འདས་པའི་བདུན་ཕྲག་དེའི་ནང་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་ནད་ཡམས་ཕོག་པའི་གྲངས་ཀ་ས་ཡ་4དང་ཕྱེད་ཀ་མིན་ཙམ་ལ་སླེབས་ནས། འཛམ་གླིང་ནང་གི་ནད་པ་མང་ཤོས་གཉིས་པ་དང་། ཉིན་རེར་བགྲང་བྱ་འཕར་མཁན་དང་མི་འདས་གྲོངས་སུ་གྱུར་མཁན་མང་ཤོས་ཀྱི་གནས་སྟངས་སུ་སླེབས་པའི་དུས་དེར། འདས་པའི་བདུན་ཕྲག་དེའི་ནང་རྒྱ་གར་དང་བལ་ཡུལ་ནང་དུ་བོད་པའི་ཁྲོད་ནད་པ་གསར་པ་113ཐོན་འདུག་པ་མ་ཟད། སྤྱི་ཡོངས་ཀྱི་གནས་སྟངས་སྐོར་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རིང་གི་བདུན་ཕྲག་ལ་མི་113དེ་སྦེལ་ཀོབ་ནས་མི་བཞི་ཆགས་བསྡད་ཀྱི་འདུག་སྦེང་ལོར་ཁུལ་ནས་མི་གཅིག་མོན་གྷོ་ནས་མི་31། ལ་དྭགས་ཁུལ་ནས་མི་60ཐམ་པ། དེ་ནས་བན་དྷ་ར་ཁུལ་ནས་མི་གསུམ། མན་ཌི་ཁོངས་གཏོགས་མཚོ་པདྨ་ནས་མི་གཅིག་སྒང་ཏོག་ནས་མི་11། དེ་ནས་ལྡི་ལི་ནས་མི་གཉིས་བཅས་བསྡོམས་པས་ཀྱི་བདུན་ཕྲག་འདིའི་ནང་ལ་མི་113འདུག་སེ་ནད་གཞི་ཕོག་པ་ར་སྤྲོད་བྱུང་བསྡད་ཤག་ཞུ་ཡས་ཡིན། བོད་མི་གཞིས་ཆགས་ཁག་ལ་ད་ག་འདྲ་ང་ཚོ་ཁ་པར་བཏང་པའི་སྐབས་སུ་ལས་ཀྱི་མ་མི་མང་པོ་ཅིག་གིས་ང་ཅིག་གིས་ད་ལྟའི་གི་བརྟག་དཔྱད་བྱས་པ་བརྒྱུད་རིམ་དེ་ལས་ནད་གཞི་ཕོག་ཤག་ཟེར་གྱི་འདུག་ང་ཅིག་ཡིད་ཆེས་ཀྱི་མི་འདུག་ང་ལ་ན་ཚ་མེད་ལབ་ཡ་དེ་འདྲ་དང་ང་ལ་ཅིག་ནད་རྟགས་དེ་འདྲ་གང་ཡང་མི་འདུག་ཟེར་ནས་དམིགས་བསལ་གྱི་དེ་འདྲ་བྱས་པའི་ཐོག་ནས་ཡང་ཅིག་འཐུས་ཤོར་འགྲོ་ཡ་གི་ཉེན་ཁ་འདུག་དེ་ཡིན་དུས་ག་ནས་རྒྱ་གར་རེད། རྒྱལ་སྤྱིའི་ནང་ལོགས་ཡིན་པ་ཡིན་ནའི་གི་ནད་གཞི་ཕོག་པ་དེ་ཚོ་ལ་100%ནད་རྟགས་ཡོད་པ་དེ་འདྲ་གང་ཡང་ཡོད་མ་རེད། དེ་ནས་ཅིག་60%་70ཞིག་ནད་རྟགས་མེད་པ་གི་གནས་སྟངས་འདུག་ཆགས་བསྡད་དུས་ག་ནས་ང་རང་ཚོ་བོད་མིའི་གཞིས་ཆགས་ཡིན་པ་ཡིན་ནའི་རེད། ནད་གཞི་ཕོག་པ་དེ་གི་ཅིག་གི་ག་རེ་ནད་རྟགས་ཡོད་དགོས་པ་ཁྱབ་པ་ཡོད་མ་རེད་ཟེར་བ་འདི་ཞུ་ཡས་ཡིན། ཨ་ནི་ནད་རྟགས་མེད་དུས་ག་ནས་སོ་སོའི་ངོས་ནས་ཡིན་པ་ཡིན་ནའི་གི་ཅིག་འགན་འཁྱེར་བའི་ཐོག་ནས་ཅིག་གི་ཟུར་འཇོག་ཁང་རེད། དེ་ནང་བཞིན་ཟུར་བཀག་ཐོག་ལ་བཞུགས་དགོས་ཡ་དེ་ཚོ་ཡིན་གཅིག་མིན་གཅིག་འདུག་སེ་གནང་རོགས་གནང་ཞེས་ནས་ཞུ་ཡས་ཡིན། གཞི་རྩའི་འདས་པའི་བདུན་ཤས་ནང་བཞུགས་སྒར་རྡ་རམ་ས་ལར་ནད་འབུ་ཐོན་པའི་བོད་མི་གཅིག་ཀྱང་མེད་རུང་། ཀང་ར་རྫོང་ཁོངས་སུ་ཉིན་རེ་ནས་ཉིན་རེར་ནད་གཞི་ཕོག་མཁན་གྱི་གྲངས་ཚད་ཇེ་མཐོར་འགྲོ་བཞིན་ཡོད་པ་མ་ཟད། ཀང་ར་རྫོང་ཁོངས་སུ་སྨན་ཁང་གཅིག་གི་ནང་དུ་སྨན་པ་རེ་གཉིས་ལ་ནད་འབུ་ཐོན་པའི་རྐྱེན་གྱིས་སྨན་ཁང་སྒོ་བརྒྱབ་པའི་གནས་སྟངས་བྱུང་བཞིན་འདུག་ལ། རྫོང་དཔོན་ལ་ཡང་ནད་གཞི་ཕོག་འདུག་ཀང་རའི་ཉེན་རྟོག་དཔོན་གྱིས་སྤྱི་ཚོགས་དྲ་རྒྱ་གཞིར་བཟུང་བྱས་ན་ནད་རྟགས་མེད་མཁན་རྣམས་རང་ཁྱིམ་དུ་ཟུར་བཀག་གནང་གི་ཡོད་སྟབས། བཞུགས་སྒར་གཡས་གཡོན་དུ་རང་ཁྱིམ་ཟུར་བཀག་འོག་ཡོད་པའི་གང་ཟག་མི་ཉུང་བ་ཞིག་འདུག་པས། སྨན་པ་བརྩོན་འགྲུས་ལགས་ཀྱིས་ཡིད་གཟབ་གནང་ཕྱོགས་ཐད་ལམ་སྟོན་གནང་གསལ། འདི་ཕྱི་ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་གནས་སྟངས་དེ་ཏོག་ཙམ་ཅིག་ད་ཟབ་ཏུ་ཕྱིན་རྗེས་ཨ་ནི་སྨན་ཁང་ནང་ལོགས་ལ་ཡ་ད་མཐུན་རྐྱེན་དེ་ཏོག་ཙམ་མ་འདང་དེ་འདྲའི་དཀའ་ངལ་ཏོག་ཙམ་འཕྲད་ཀྱི་ཡོད་ས་རེད། དེའི་རྐྱེན་བྱས་ད་ལྟ་ཏོག་དབྱིབས་ན་ཚ་ཡོད་པ་བྱས་ནད་རྟགས་སྡུག་ག་རང་མེད་པ་དེ་ཚོ་ཚོ་ད་ནང་ལ་ཡ་བཏང་ཡས་ཀྱི་དེ་འདྲའི་འགོ་བཙུགས་བཞག་ད་ཧི་མ་ཅལ་མངའ་སྡེ་འདྲ་བོ་ཆ་བཞག་ན་ལྡི་ལི་སྔས་མ་ནས་བཏང་བསྡད་ཡོད་རེད། ད་ནང་བཞིན་ལ་དྭགས། ཨ་ནི་ཀར་ནཱ་ཊ་ཀ། ད་ཧི་མ་ཅལ་མངའ་སྡེ་ཆ་བཞག་ན་དེ་སྔའི་བདུན་ཕྲག་གི་གཟའ་ལྷག་པ་ནས་ཨ་ནི་མ་ Chief Minister གི་དེ་འདྲས་ཅིག་མ་གསར་འགོད་གསལ་བསྒྲགས་ནང་དེ་འདྲས་ཅིག་གསལ་བཤད་གནང་ཤག་པོ་སི་ཊིབ་ཡིན་ནའི་གི་ད་ནང་ལ་ཡ་བཏང་གི་ཡིན་ཟེར། ད་ང་ཚོ་འདི་ལ་ཡ་ག་རེ་ཉེན་ཚབས་འདུག་ཟེར་ན། ད་མི་མང་པོ་ཅིག་ང་ཚོ་གཞིས་ཆགས་ཆེ་ཁག་ཀར་ནཱ་ཊ་ཀ་ནང་ལ་ཡོད་རེད། དེ་ནི་བོད་མི་མང་པོ་ཅིག་ཧི་མ་ཅལ་ནང་ལ་ཡོད་རེད། ལ་དྭགས་ནང་ལ་ཡོད་རེད། དེ་ཚོ་ཚང་མ་ད་ང་ཚོའི་གི་པོ་སི་ཊིབ་ན་ཚ་ཡོད་པ། ཏོག་དབྱིབས་ན་ཚ་ཡོད་པ་པོ་སི་ཊིབ་གི་ད་ནང་ལ་ཡ་ཁང་ཁྱིམ་ཟུར་བཀག་ཅིག་བཏང་ཡོང་དུས་ནང་ལོགས་ལ་ཡ་ག་ཚོད་ཀྱི་ཅིག་རྒྱང་ཐག་བཞག་ཐུབ་ཀྱི་རེད། ཁང་པ་རེ་རེ་ལ་མི་རེ་རེ་ལ་ཁང་པ་ཡོད་རེད་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཏོག་ཙམ་ཅིག་ཉེན་ཁ་ཡོད་དུས་ད་ད་ལྟའི་ཆ་ལ་ཡ་ཕྱི་ལོགས་ལ་ཕེབས་ཡ་དང་དོན་མེད་ཕྱི་ལོགས་ལ་ཕེབས་ཡ་དེ་གང་གཟབ་གཟབ་གནང་དགོས་ཡ་ཅིག་རེད་ཤག་ཉེ་ཆར་Times of India གསར་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། བོད་གཞུང་སྨན་རྩིས་ཁང་གིས་རྒྱ་གར་གཞུང་ལ་ཏོག་དབྱིབས་ནད་དུག་བཅོས་ཐབས་སུ་བོད་སྨན་ལ་ཕན་པ་ཆེན་པོ་ཡོད་པའི་དཔང་རྟགས་ཐོན་ཡོད་པ་དང་། དེར་བརྟེན་གསོ་བཅོས་ཆེད་བེད་སྤྱོད་དང་བསྟེན་གཏུག་ཆོག་པའི་བཀའ་འཁྲོལ་ཞུས་ཡོད་སྐོར་འཁོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།